མི་མང་ལྷན་རྒྱས་ནི་མ་ཚང་མ་ཡིན་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་བསམ་བདེ་ལེགས་ཞུ་ཡ་ཡིན་རོགས། ཁ་སང་ཉི་མ་ཁ་ཤས་རིང་ད་བི་ལོག་འགྲོ་ཟེར་ར་མ་སོང་། ཁ་ཤས་ལས་ཀའི་དབང་གིས་ད་བི་ཛི་འགྲོ་ཆགས་སོང་། དེ་ནས་མི་ཚང་ད་ད་རིང་གཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་། ད་ད་རིང་བརྙན་ཐུང་གཙོ་བོ་དེ་ག་རེ་ཟེར་ན་ཁྱེད་རྣམ་པ་ཚང་མ་གིས་ད་ངེད་ཀྱི་ཐམ་ནེལ་ལྟ་ནས་ཕལ་ཆེར་ཧ་གོ་ཡ་བསམ་གི་འདུག་རོགས། ད་རིང་གི་བརྗོད་གཞི་གཙོ་བོ་དེ་ད་ཕལ་ཆེར་སྲིད་སྐྱོང་སྒང་ལ་ཡིན་རོགས། 2026ལ་སྲིད་སྐྱོང་ཁ་སང་ནས་མང་པོ་ཅིག་ལངས་བསྡད་རེད་དེ། ད་ད་ལན་འདི་གསལ་བསྒྲགས་འདྲ་བོ་ཅིག་ད་ལྟ་དེ་འདྲ་ཞིག་འགྲོ་བསྡད་འདུག་རོགས། ད་ཕལ་ཆེར་2026ལ་སྲིད་སྐྱོང་ཁ་ཤས་ད་སོ་སོ་གི་སྲིད་སྐྱོང་གི་ད་ཁོ་ཚོར་སྒྲིག་གཞི་མང་པོ་ཅིག་འདུག་སྒྲིག་གཞི་དེ་གལ་སྲིད་གཏོར་བ་ཡིན་ན་ནི་ཁོ་ཚོ་སྲིད་སྐྱོང་ལ་ལངས་ཐུབ་ཀྱི་མི་འདུག་འདི་འདྲ་འདྲ་བོ་ཅིག་ད་ལྟ་གནས་ཚུལ་ཞིག་འགྲོ་བསྡད་ཤག་རོགས། འོ་འདི་གང་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ན་བསམ་སོང་། ཨ་ནི་ཁ་སང་ཉིན་ལ་ངས་བརྙན་ཐུང་ཁ་ཤས་བཟོས་ཡིན་རོགས། ཁ་སང་ཉིན་ལ་ངས་སྲིད་སྐྱོང་སྐོར་ལ་བརྙན་ཐུང་བཟོས་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་མི་མང་སོ་སོ་སོ་གི་ད་སྲིད་སྐྱོང་སུ་ཡིན་ན་སུ་ལ་འོས་བླུག་མ་བླུག་སོ་སོ་འདོད་པ་རོགས། དེ་ཡིན་དེ་ཡིན་ཙང་སོ་སོ་སོ་གི་འདོད་པ་དེ་བ་ལ་མཆན་བྲིས་བཞག་འདུག་རོགས། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོགས། ག་དུས་ན་གཙོ་བོ་བརྙན་ཐུང་ལ་ད་དེ་འདྲ་རེད་དང་སོ་སོ་གཅིག་ད་ལྟ་དུས་ཚོད་ལ་ད་ང་རང་ཚོ་གི་གལ་ཆེ་ཤོས་དེ་ད་སྲིད་སྐྱོང་དང་སྤྱི་འཐུས་འདི་སྒང་ལ་འགྲོ་གི་ཡོད་ཙང་དེ་འདྲའི་སྒང་ལ་བགྲོ་གླེང་མང་པོ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་རོགས། ད་དེང་སང་གི་དུས་ཚོད་གཙོ་བོ་དེ་ག་རེ་ཡིན་ཟེར་ན་དྲ་རྒྱ་གི་དུས་ཚོད་དེ་སླེབས་ཤག་རོགས། དྲ་རྒྱ་དུས་ཚོད་སླེབས་ཚར། ད་དེང་སང་དུས་ཚོད་མ་རབས་སྡུག་ཅག་ཞེ་དྲག་བྱས་ཡོད་མ་རེད། ད་དྲ་རྒྱ་ནང་ལ་སྐར་མ་ལྔ་ཅིག་བླུགས་བཞག་ན་ཚང་མ་ཚར་ཚར། ད་འདི་ཡིན་ཙང་དྲ་རྒྱ་དེ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འདི་ཡིན་ཙང་ད་ལན་ངས་ཅིག་ནི་ད་ལྟ་འདི་ལ་སྲིད་སྐྱོང་གི་སྐོར་ལ་ཅིག་དེ་འདྲ་ཞིག་ངས་ཅིག་མཐོང་སོང་རོགས། འདི་ངས་ཁྱེད་རྣམ་པ་ལ་ཅིག་ཁ་ཤས་ཀྱིས་ད་དེ་ལྟ་ཚར་ཡིན་རེད། ད་མི་འགྱུར་དེ་འོས་བསྡུ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་གལ་ཆེན་གསལ་བསྒྲགས་ཤིག་རེད་ཤག་རོགས། འདི་གསལ་བསྒྲགས་དེ་ག་རེ་ཡིན་མིན་དེ་ཁྱེད་རྣམ་པ་ཚང་མ་ཉན་དང་རོགས། སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་མོའི་ལས་དོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས། འོས་འཕེན་པའི་དེབ་སྐྱེལ་གྲངས་འབོར་ཕྱོགས་བསྡོམས་སྐོར། སྤྱི་ལོ་2025-26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སླད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིའི་དགོངས་དོན་ལྟར། སྤྱི་ལོ་2025ཟླ་བ་10པའི་ཚེས་8ནས་འོས་བསྡུའི་དེབ་སྐྱེལ་གྱི་ལས་རིམ་འགོ་འཛུགས་ཀྱིས་ཟླ་བ་11པའི་ཚེས་30བར་མཇུག་སྒྲིལ་ཞུས་ཡོད་པར། རྒྱ་བལ་འབྲུག་གསུམ་ནང་ཁྱོན་འོས་འཕེན་པའི་དེབ་སྐྱེལ་གྲངས་56449དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་འཕེན་པའི་དེབ་སྐྱེལ་གྲངས་34293བཅས་ཁྱོན་བསྡོམས་དེབ་འགོད་བྱེད་མཁན་འོས་འཕེན་པ་གྲངས་911042བྱུང་ཡོད་པ་ཁ་གསལ་ཞུ་རྒྱུ་ཡིན། བཀྲ་ཤིས་སྟོབས་རྒྱས་ལུག་རྫི་དང་འབྲེལ་སྐོར། བཀྲ་ཤིས་སྟོབས་རྒྱས། བཀྲ་ཤིས་སྟོབས་རྒྱས་ད་ལུག་རྫི་དེ་སྐོར་ལ་ཅིག་བཤད་རེད་ཤག་རོགས། ད་དེ་གང་དེ་སྐོར་ལ་ཁྱེད་རྣམ་པ་ཡག་པོ་གསན་རོགས་གནང་ཡོང་། ད་ཁོང་ཁ་སང་ཉིན་ལ་སྲིད་སྐྱོང་ལངས་ཡག་གི་གསལ་བསྒྲགས་མང་པོ་ཞིག་འགྲོ་དུས་ད་དེ་སྐོར་ལ་ག་རེ་བྱས་མེད་དེ་ཁྱེད་རྣམ་པ་གསན་རོགས་གནང་རོགས། ལུག་རྫི་ཞེས་པ་ནས་ཉེ་ལམ་སྤྱི་ལོ་2025ཟླ་བ་11པའི་ཚེས་29ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་དུ་སྤྱི་ལོ་2026ལོའི་སྲིད་སྤྱིའི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་སྐབས་འོས་བསྡུའི་སྒྲིག་གཞིར་འགལ་འཛོལ་བྱུང་བས་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་བཏང་ཡོད། ད་དོན་ཚན་དགག་པ་དེ་གསུམ་པ་དེ་དགག་པ་དེ་འགལ་འཛོལ་གྱི་ཉེས་ཆད་དེ་ཐག་གཅོད་ག་རེ་ཞུས་ཡོད་རེད་ཟེར་ན། ཉིད་ནས་རྩ་འཛིན་ལམ་སྟོན་ལ་གོ་བ་ལོག་སྒྲུབ་ཀྱིས་འགྲེལ་བརྗོད་འདྲ་མིན་ཐོག་རང་འདོད་རློམ་པའམ་རང་སྣང་གང་དྲན་གྱིས་འོས་བསྡུའི་ཁྲིམས་སྒྲིག་ཁག་ལ་ཉམས་ལེན་ཚུལ་མཐུན་མ་བྱུང་བ་དང་། དབུས་འོས་བསྡུ་ལས་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རྒྱལ་དར་བོད་ཀྱི་ས་བཀྲ་བཅས་ལ་བརྩི་བཀུར་དང་ཆེ་མཐོང་གནང་གི་མེད་ལུགས་རྟོག་བཟོ་དང་ལོག་འགྲེལ་བགྱིས་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དང་དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཁག་ལ་རྩིས་མེད་རྡོག་རོལ་བཏང་སྟེ། མང་ཚོགས་མགོ་བོ་རྨོངས་གཞིར་གྱུར་པའི་ཐོག་ད་ལྟའི་གལ་གནད་ཆེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་དོན་ལ་འགོག་རྐྱེན་དང་དབུས་འོས་བསྡུ་ལས་ཁང་ལ་མཚན་ཤས་བཟོ་ཐབས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་གཏམ་བཤད་བྱས་པའི་འགལ་འཛོལ་ཚབས་ཆེན་བྱུང་བ་ཞིག་ལ་ངོས་འཛིན་ཞུས་པ་དང་འབྲེལ། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་དོན་ཚན་14པ་ལྟར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་25པ་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། ནང་གསེས་25པའི་ནང་གསེས་དགུ་པའི་ནང་ལ། སྐབས་འཕྲལ་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ་ཞེས་གསལ་བ་བཞིན་ཉིད་རང་ལ་ ད་ཉིན་ནས་ལོ་5་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། གལ་ཏེ་འགལ་འཛོལ་འདི་རིགས་མུ་མཐུད་བྱུང་ཚེ། སྒྲིག་གསལ་ལྟར་ཉེས་ཆད་ཡན་པོར་མ་སོང་བ་གཏང་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཞུ། དོན་ཚན་གཉིས་པ་དེ། སྲིད་སྤྱི་གཉིས་ཀྱི་འོས་གཞི་བཞེངས་མཁན་རྣམས་ནས་མི་མང་ལ་གཏམ་བཤད་དང་གསར་འགྱུར་བརྒྱུད་ལམ་ཁག་ཏུ། འདི་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ས་མ་རེད་ཡོ། དེ་ཡིན་ཙང་ད་ཕལ་ཆེར་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ལགས་འདུག་འདི་ཁོང་ཕལ་ཆེར་འོས་བསྡུ་ལ་ལངས་ཐུབ་མི་འདུག་ཞུ་ཡ་ཡིན་འདུག་བཅར་འདྲི་དང་ལེན་སྐབས་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་རྩ་འཛིན་ལམ་སྟོན་བཅས་ཀྱི་དགོངས་དོན་དང་མི་འགལ་བ་གཙོ་དོན་ཐོག་མང་ཚོགས་ཀྱི་སེམས་ཁམས་ལ་ཕོག་ཐུག་དང་སྤྱི་ཚོགས་འཁྲུག་གཞི་གི་བཀའ་མོལ་རིགས་མི་གནང་བའི་གི་ཡིད་གཟབ་གནང་དགོས་རྒྱུ། གསུམ་པ་དེ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་23པའི་ནང་གསེས་དང་པོ་ནང་གསལ། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་འཆར་འདེམས་སྒྲུག་བྱ་བའི་སྐྱེ་བོ་གང་ཞིག་གི་འོས་གཞིའི་འོས་ཆོས་ཚང་མིན་གྱི་ཀླན་ཀ་བྱུང་རིགས། ད་འོ་འདི་འདྲ་རེད་ཤག་རོ། དེ་ཚང་མ་ཉན་ད་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། ད་གཙོ་བོ་དེ་ད་ཁ་སང་ཉིན་ལ་ད་ལུག་རྫི་བཀྲ་ཤིས་སྟོབས་རྒྱལ་གསུངས་འདུག་དེ་ཁོང་འོས་བསྡུ་ལ་ལངས་ཡག་གི་ཁ་སང་ཉིན་ལ་ཁོང་གིས་གསལ་བསྒྲགས་ཞེ་པོ་བྱས་སོང་ཡ། འདི་གསལ་བསྒྲགས་བྱས་པའི་རྐྱེན་གྱིས་ད་ད་ལན་ཕལ་ཆེར་ཨ་ནི་སོ་སོ་ག་རེ་མ་འགྲིག་ན་ད་ཁོང་ཚོ་གིས་ད། དེ་ཡིན་ཙང་ལོ་5་རིང་ལ་ད་འདི་ནས་ལངས་ཆོག་མི་འདུག་སྲིད་སྐྱོང་ད་ད་ལོ་2026་ད་ཁོ་སྲིད་སྐྱོང་ལངས་ཐུབ་མི་འདུག་ར། ད་སྲིད་སྐྱོང་གཙོ་བོ་ད་ལྟ་སོ་སོ་བྱས་ན་སྐལ་རྡོར་བྱས། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ད་ཡོད་ར། ད་ད་ལྟ་ཅིག་རྡ་རམ་ས་ལ་ནས་ཁ་སང་ཉིན་གཅིག་འདུག་ལ་སོ། ཨ་ནི་ཁོང་གིས་ད་ཕལ་ཆེར་ཁོང་གིས་ལངས་ཡ་འདྲ་བོ་རེད་ཤག་དེ་ཡིན་ཙང་ད་ལྟ་གསུམ་ཡིན་ན་བཞི་ཡིན་ཡོད་ས་རེད། ད་དུས་ཚོད་ལ་ཡོད། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་2026་གི་སྲིད་སྐྱོང་གི་སྐོར་ལ་ནི་ཁ་སང་ཉིན་མི་མང་པོ་ཅིག་ད་ལུག་རྫི་ད་ལོ་ལངས་ཀྱི་རེད་ལབ་ནས་ཁོ་ཚོ་གི་ཞུ་བོ་ཅིག་ད་འདི་བྱེད་ཀྱི་འདུག་དེ་ཡིན་ཙང་ཨ་ནི་སྒྲིག་གཞི་དང་འགལ་བ་ཡིན་ན་ཁོ་ཚོ་གི་འོས་བསྡུ་ལ་ལངས་ཆོག་མི་འདུག་ཁ་སང་ཉིན་ལ་སྒྲིག་གཞི་ནང་ལ་གསུང་ཡ་དུ་གསུངས་འདུག་ཁ་སང་སྒྲིག་གཞི་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་ནི་བོད་དར་ཆ་དེ་ནང་བཞིན་གྱི་དེ་འདྲ་མང་པོ་ཅིག་གསལ་བསྒྲགས་བྱེད་ཆོག་ཡོད་ས་མ་རེད། དེ་ཡིན་ཙང་འདི་ཚང་མ་བྱས་པ་ཡིན་ན་ནི་འོས་བསྡུ་ལངས་ཆོག་མི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ད་རིང་གི་གནས་ཚུལ་གཙོ་བོ་དེ་ད་2026་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ལགས་ནི་འོས་ལ་ལངས་ཐུབ་མི་འདུག་ད་ང་རང་ཚོ་གི་ད་ནེག་སི་སོ་སོ་ད་ལྟ་ཡ་རེད་བ། ནི་འོས་ག་ནས་ག་འདྲ་བླུག་དགོས་ཡིན་མེད་སོ་སོ་སོ་བརྟག་ཞིབ་བྱེད་ཡ་རེད། ད་གཙོ་བོ་དེ་འོས་བླུག་ཡ་དེ་ད་དཔེ་གལ་ཆེན་པོ་རེད་བ། ད་དེ་ཡིན་ཙང་ད་ད་ལྟ་གི་དུས་ཚོད་ལ་ད་དེ་ཕལ་ཆེར་བྲིས་ཏེ་ཚང་མ་དེབ་སྐྱེལ་བྱས་ཚང་མ་བྱས་ཚར་ཚང་མ་ཚར་ཚར་འདུག་དེ་ཡིན་ཙང་2026་ལོ་ལ་ད་སྲིད་སྐྱོང་ག་ཅིག་དེབ་སྐྱེལ་དེ་ག་འདྲའི་ཆགས་ཀྱི་ཡོད་ན། དེབ་སྐྱེལ་ས་ད་སྲིད་སྐྱོང་སུ་ཐོབ་ཀྱི་ཡོད་མེད་རྗེས་ལ་ག་ལེ་ག་ལེ་ཧ་གོ་རོགས། འོ་འདི་འདྲའི་རོགས་ཅིག་མཐོང་སོང་རོགས། འདི་འདྲའི་འདྲ་བོ་རེད་ཤག་འོ་ད། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ལྷན་རྒྱས་རྣམ་པ་ཚང་མ་ད་དེ་རིང་བཅར་དགོས་གཙོ་བོ་དེ་ནི་ལུག་རྫི་ལགས་ནི་སྲིད་སྐྱོང་ལ་ད་ལོ་སྲིད་སྐྱོང་འོས་ལངས་མི་འདུག་ད་གང་ཡིན་ཟེར་ན་ཁོ་རང་གིས་ད་ལངས་ཀྱི་ཡིན་ལབ་དེ་ཡིན་ན་ད་ཁྲིམས་དང་སྒྲིག་གཞི་འགལ་ན་ཁོ་སྲིད་སྐྱོང་ལ་ཕལ་ཆེར་འདི་ཆགས་ཀྱི་ཡོད་ས་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡས་འདུག་ད་རིང་གི་གནས་ཚུལ་ཚ་བོ་ཚ་བོ་ལབ་ན་དྲང་པོ་དྲང་པོ་ལབ་ན་འདི་འདྲ་འདྲ་བོ་ཅིག་རེད་ཤག་མི་མང་ཚང་མ་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་དེ་ལ་ནི་སྤྲོ་བོ་བྱུང་བ་ནི་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རབ་དེ་ནང་བཞིན་ཚོགས་ཞུགས་ཚོགས་མི་གང་མང་མང་ཤེར་གནང་རོགས་གནང་ཞུ་ཡས་རོགས། མི་མང་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། སང་ཉིན་གནངས་ཉིན་བརྙན་ཐུང་འདྲ་མིན་སྣ་ཚོགས་འདི་ནས་མཇལ་ཡོང་ཞུ་ཡས་ཡིན། གནས་ཚུལ་ཚ་བོ་ཚ་བོ་ག་རེ་འདུག་མི་འདུག་ལྟ་ཡ་རེད། གནས་ཚུལ་ཚ་བོ་ཚ་བོ་ཡིན་ན་མགོ་གཅིག་བཅར་ཆོག་པ་ཞུ་ཡས་རོགས། ད་ལྟ་དུས་ཚོད་ལ་གནས་ཚུལ་ཚ་བོ་ཚ་བོ་དང་ཡུ་ཊུབ་ནང་མང་པོ་འགྲོ་བསྡད་ཀྱི་འདུག་དེ་ཡིན་ཙང་ཁ་སང་ཉི་མ་ཁ་ཤས་ཅིག་ནི་ལས་ཀ་གི་བི་ཛི་འདྲ་བོ་ཆགས་བརྙན་ཐུང་བཟོ་ཡ་རག་མ་སོང་། ད་ལན་དེ་ཁྱོག་ཅིག་བཅར་བ་ཡིན། ཁྱེད་རྣམ་པ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཐར་ཐུག་འདི་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རབ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡས་རོགས། སབ་སི་ཀ་རབ་ནས་དང་མ་མི་ཅི་དང་ཀུ་ཅི་ཀུ་ཅི་ཀུ་ཅི་སབ་སི་ཀ་རབ་ལས་བྱ། ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། ཁ་སང་ཉི་མ་ཁ་ཤས་ནས་ཚོགས་ཞུགས་དཔེ་ཡག་པོ་གནང་ཤག་ཐུགས་རྗེ་གནང་ཞུ་ཡས་རོགས། ཚོགས་ཞུགས་གཅིག་འཕར་ན་འཕར་རེད། གཉིས་འཕར་ན་འཕར་རེད། ཐེག་པ་མཆོག་གི་རྒྱ་མཚོ་ལ་སེམས་ཤུགས་ནམ་ཡང་ཆག་གི་མེད། ཁྱེད་རྣམ་པ་གིས་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་། ང་ཡི་སེམས་ཤུགས་ཆག་ཡ་དེ་ནི་མི་འདུག་ཁྱེད་རྣམ་པ་གིས་ལྟད་མོ་ལྟ་ཡ་ལ་སེམས་ཤུགས་ཆག་གི་རེད་བསམ་གི་མི་འདུག་འོ་ལགས་སོ། ཚང་མ་ལ་བོད་རྒྱལ་ལོ།